དང་དྲ་གྲོགས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་གཟའ་ལྷག་པ་ཡིན་ཙང་ད་ལོ་འདི་གི་ངའི་ལྷག་དཀར་ཅིག་སྐད་བཤད་དེ་ཅིག་བཤད་དེ་བཤད་ཀྱི་ཡིན། དེ་རིང་ངས་དེ་གུ་གེ་རྒྱལ་རབས་དེ་མུ་མཐུད་ཅིག་བཤད་བསམ་བྱུང་། ད་དེའི་བར་དུ་ཡང་ཅིག་འགྱུར་བ་ཞིག་ཐེབས་འགྲོ་འདུག་ད་ཁ་སང་ཟླ་བ་དྲུག་པའི་ཚེས་4ཉིན་མོ་དེ་ཨ་ནི་གངས་རིན་པོ་ཆེ་སྐུ་མདུན་དེ་དར་ཆེན་བླངས་བྱས། ཨ་ནི་མི་ཞེ་པོ་ཅིག་འཛོམས་བྱས། ད་མི་ཕལ་ཆེར་འབུམ་གཅིག་ལྷག་དེ་འདྲ་ཡིན་མིན་འདྲ་ཞེ་པོ་ཅིག་འཛོམས་བསྡད་པ་ཞིག་སྟོན་འདུག་ཨ། དེ་ལྟར་ད་དེ་སྐོར་དེ་ངས་སྤྱིར་བཏང་མང་ཆེ་གིས་མཁྱེན་གྱི་ཡོད་རེད། ད་ཡིན་ན་དེ་རྒྱས་སུ་ཞིག་མ་ཤེས་ལ་ངས་དེ་རིང་མདོར་བསྡུས་ཐུང་ཐུང་ཅིག་མ་ཞུ་ཡས་ཡིན། ད་དེ་དར་ཆེན་དེ་ག་རེ་བྱས་ནི་རེད་ཟེར་གྱི་ན་མང་ཆེ་ལབ་འདུག་རྒྱལ་པོ་དགའ་ལྡན་ཚེ་དབང་གིས་ཨ་ནི་དམག་གཡུལ་ལས་རྒྱལ་བའི་དར་ཆེན་བཙུགས་རེད་ཟེར་བ། ད་དེ་དར་ཆེན་དང་པོ་བཙུགས་དུས་གཡུལ་རྒྱལ་ཡོད་མ་རེད། དེ་དུས་རྒྱལ་རྒྱུ་རེད། ད་ཡིན་ན་དེ་ག་རེ་བྱས་ནས་རྒྱལ་པོ་དགའ་ལྡན་ཚེ་དབང་གིས་ད་མི་དབང་དགའ་ལྡན་ཚེ་དབང་གཞུང་དགའ་ལྡན་ཕོ་བྲང་གིས་ཨ་ནི་ལ་དྭགས་ལ་དམག་ག་རེ་བྱས་ནས་རྒྱག་ག་བཏང་རེད། དེ་རྒྱུ་མཚན་དེ་ཡག་པོ་ཅིག་མཁྱེན་དགོས་ཡོད་རེད། ད་དེ་ག་ཟེར་ན་བོད་སྡེ་པ་གཞུང་གིས་ཨ་ནི་ཅིག་ད་ཁྱིམ་མཚེས་རྒྱལ་ཁབ་ལ་བརྙས་བཅོས་བྱས་པ་དང་། ཡང་ཅིག་རྒྱ་སྐྱེད་རིང་ལུགས་བྱས་པ་དང་མི་སེར་སྤེལ་ཡས་ཀྱི་ཆེད་དང་དེ་འདྲ་བྱས་ནས་བྱུང་ཡོད་མ་རེད། ད་དེ་ག་རེ་ཟེར་ན་རྒྱལ་རབས་ལོ་རྒྱུས་ནང་ཡོད་པ་ད་ལྟ་ང་རང་ཚོ་མིག་ལ་མཐོང་བ་གི་གུ་གེ་རྒྱལ་རབས་བྱས་བྱས་གུ་གེ་རྒྱལ་ཁབ་བྱས་བྱས་ད་ལྟ་གཡས་རི་སྔོན་པོ་གི་སྒང་ལ་ཨ་ནི་ཁང་པ་ལུག་ཀྱོག་ལུང་པ་གང་ཞིག་འདུག་ག་དེ་སྔ་མ་དེ་ལ་གི་ཨ་ནི་ད་གུ་གེ་རྒྱལ་རབས་བྱུང་བ་རེད། དེ་མི་འབུམ་གཅིག་ཙམ་ཅིག་དེ་རི་དེའི་སྒང་ལ་བསྡད་བསྡད་ཡོད་རེད། ད་ད་ལྟ་སྟོང་པ་ཤ་སྟག་བསྡད་འདུག་བྲག་ཕུག་སྟོང་པ་ལུག་བསྡད་ཀྱོག་ཤ་སྟག་བྱས་དེ་ལ་མི་རོ་300ལྷག་ཙམ་ཅིག་བྲག་ཕུག་ནང་ད་ལྟ་ཡང་བསྡད་ཡོད་རེད། ད་དེ་རྒྱལ་རབས་ལོ་རྒྱུས་དེ་བྱས་མ་མ་ཡོང་གི་རེད། བྱས་ཙང་དེ་ག་དུས་བྱུང་ཟེར་ན། ཨ་ནི་སྤྱི་ལོ་1633ལོ་དེ་ལ་དྭགས་རྒྱལ་པོ་དད་ལྡན་རྣམ་རྒྱལ་གྱིས་དམག་ག་ཚད་དད་ལྡན་རྣམ་རྒྱལ་གྱིས་དམག་བརྒྱབ་བྱས་ཨ་འདི་གཏོར་བྱས་གུ་གེ་རྒྱལ་རབས་རྩ་མེད་བཏང་བྱས་ད་ག་ཅན་འཇིག་རྟེན་འདིའི་ནང་གི་མེད་པ་ཆགས་ཕྱིན་པ་དེ་བྱུང་རེད། ད་དེ་བྱུང་ནི་གི་ས་མ་སང་ངམ་རིང་བར་དེ་ལ་དྭགས་ཀྱི་དབང་བསྡུས་བྱས་ཡོང་དུས་ཀྱི་དེ་དུས་ང་ཚོ་གཞུང་དགའ་ལྡན་ཕོ་བྲང་དབུ་བརྙེས་རྒྱུ་རེད། བྱས་ཙང་ཞིང་གཤེགས་ཚེ་བརྟན་རྡོ་རྗེ་གིས་སྡེ་པ་གཙང་པའི་གི་ཨ་ནི་གསེར་དང་དངུལ་དང་གཡུ་བྱུ་རུ་ད་ཚང་མ་ཡ་ལ་དྭགས་རྒྱལ་པོ་ལ་ཡ་ཕུལ་བྱས་ད་ང་ལ་དམག་མ་རྒྱག་རོགས་ཞེས་བྱས་དམག་དེ་མཚམས་བཞག་རེད། ད་དེ་ནི་1642ལོ་དེ་གཞུང་དགའ་ལྡན་ཕོ་བྲང་དབུ་བརྙེས་རེད། ད་དེ་དུས་ལ་དྭགས་ཀྱི་རྒྱལ་པོ་ཨ་ནི་མར་ཕེབས་བྱས་ཨ་ནི་ད་དེ་མཛད་སྒོ་ལ་བཅར་བྱས་བྱས་གར་གང་འཚམ་ཅིག་ཡག་པོ་བྱུང་རེད། ད་ཡིན་ན་ད་ལྟ་ལ་དྭགས་རྒྱལ་རབས་ནང་གཟིགས་ན་ཁྱེད་མཁྱེན་གྱི་རེད་པ། ཨ་ནི་རྟ་ཤ་བང་གཉིས་ལྕགས་ལ་བཏང་། ལ་དྭགས་ལ་ཨ་ནི་གསེར་དངུལ་གཡུ་དང་བྱུ་རུ་མུ་ཏིག་གིས་ཁེངས། ཨ་ནི་དུད་འགྲོ་གིས་ལ་དྭགས་ཀླད་ལ་ཇག་ས་མ་ཇག་བྱུང་ཟེར་བྱས་དེ་དུས་ཇག་པ་བརྒྱབ་བྱས་བྱས་འཛིན་སྐྱོང་ཡག་པོ་ཞིག་མངའ་རིས་ནང་མ་བྱས་བྱས་བོད་གཞུང་ལ་མར་སུན་གཙེར་གར་གང་འཚམ་བཟོས་བྱས་འདི་འདྲ་བསྡད་བསྡད་ཡ་རེད། ད་དེའི་སྐབས་དེ་ལ་གི་1670འི་སྐབས་དེ་ནི་ཨ་ནི་འབྲུག་ད་ལྟ་ང་ཚོའི་ཞབས་དྲུང་ངག་དབང་རྣམ་རྒྱལ་གྱིས་ཨ་ནི་ད་འབྲུག་གི་མི་མང་གིས་བོད་གཞུང་ལ་ངོ་རྒོལ་རྒྱག་ཡས་ཀྱི་འཆར་གཞི་བྱས་བསྡད་ཡོད་རེད། བྱས་ཙང་ད་དེ་དུས་འབྲུག་དེ་ང་ཚོ་སྔས་མ་བོད་གཞུང་གི་མངའ་འོག་ཡིན་ཙང་དེར་དམག་བཏང་ཡས་འཆར་གཞི་བྱས་ཡོང་དུས་ཀྱི་ཨ་ནི་ལ་དྭགས་འདི་མ་ཡང་ཁོ་ཚོ་གི་སྡེ་པ་གཞུང་ལ་ཨ་ནི་ཞེད་སྣང་བསྐུལ་རེད། ཞེད་སྣང་ག་རེ་བསྐུལ་ཟེར་ན། ང་ཚོའི་རྩ་བའི་བླ་མ་འབྲུག་ཞབས་དྲུང་ངག་དབང་རྣམ་རྒྱལ་ལ་དམག་རྒྱག་ག་བྱས་ན་ང་ཚོ་མངའ་རིས་ནས་མར་དམག་རྒྱག་གི་ཡིན་ཟེར་རེད། ད་མངའ་རིས་མར་དམག་རྒྱག་དུས་བོད་གཞུང་མཐའ་མཚམས་རྒྱ་ཆེན་པོ་ཞེ་པོ་ཅིག་ག་ནས་ག་ནས་སྲུང་དགོས་རེད། དེ་སྲུང་བྱ་བྱེད་ཁག་པོ་ཡོད་དུས་གནས་སྐབས་ཅིག་ཨ་ནི་ད་དེ་དུས་ཨ་ནི་སྡེ་སྲིད་བློ་བཟང་སྦྱིན་པ་ཁེལ་བསྡད་ཡོད་རེད། སྡེ་པ་གཞུང་སྡེ་སྲིད་བློ་བཟང་སྦྱིན་པ་དང་ད་བོད་འགྲོ་ལ་ད་1679འི་ལོ་དེ་ལ་བོད་འགྲོ་ཉིན་མོ་དེ་ལ་ཨ་ནི་ཁོ་ཚོ་གིས་ད་དམག་བཏང་ཡིན་ཟེར། དམག་དེ་འབྲུག་ཚོ་ག་བཞག་བྱས་ཨ་ནི་སྔར་དེ་ཡང་དམག་ལ་དྭགས་དེ་ཏན་ཏན་ཆིག་སྒྲིལ་ཞིག་མ་བཟོ་ཡིན་ན་དེ་ཉེན་ཁ་ཚ་བོ་ཞིག་འདུག་དེ་རྒྱབ་ལ་ཁ་ཆད་དེ་བྱས། དེ་ཡིན་དུས་ཀྱི་ཉེན་ཁ་ཞིག་འདུག་ད་ ད་དེ་ལྟ་ཁོང་འདུག་བྱས་ཨ་ནི་ཁོ་ཚོ་གྲོས་བསྡུར་བྱས་ཨ་ནི་ལྷ་བླ་མ་ལ་ལུང་ཞུ་དུས་ཨ་ནི་དེ་དམག་བརྒྱབ་ན་ཡག་ག་འདུག་དམག་དཔོན་དེ་ཨ་ནི་བཀྲ་ཤིས་ལྷུན་པོ་གི་གྲྭ་པ་བྱེད་མཁན་ཨ་ནི་བྱས་ཙང་དགའ་ལྡན་ཚེ་དབང་། ད་བྱས་ཙང་དགའ་ལྡན་ཚེ་དབང་དེ་བཏང་དགོས་འདུག་བྱས་བྱས་ཁོ་བསྐོ་བཞག་བྱས་ཁོ་རང་གྲྭ་པ་ཡིན་ཙང་ཆོས་པ་ཡན་ལག་བརྒྱད་ཀྱི་སྒང་ནས་ཀྱི་ཨ་ནི་རབ་བྱུང་གི་སྡོམ་པ་དེ་ཡར་ཕུལ། ཨ་ནི་བྱས་ཙང་ཁོ་དམག་དཔོན་བྱས་བྱས་བྱས་དུས་ཨ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོ་ད་ཁྲི་ཐོག་ཉིན་མོ་དེར་གི་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡར་སྙན་སེང་ཞུས་རེད། རྒྱལ་བ་ལྔ་པ་ལ་ད་ང་ཚོ་ལ་དྭགས་དམག་རྒྱག་ན་མ་གཏོགས་དེ་སོ་པ་ཁྱོན་བསྡད་གི་མི་འདུག་ཟེར་ཟེར་གི་རྒྱལ་བ་ལྔ་པས་གི་བཀའ་གསལ་པོ་གནང་འདུག་ཨ། འོ་ད་ལྷོད་ལྡིང་ཡག་པོ་མ་བྱས་ན་ཨ་ནི་དམག་རྒྱག་ག་བྱས་ཤོར་དེ་བྱས་ཨ་ནི་ད་ལྟ་ང་རང་ཚོ་བོད་སྡེ་པ་གཞུང་དེ་ཡང་ཨ་ནི་ཉེན་ཁ་བཟོས་ཡོད་ཟེར་ཏེ་འོ་ད་སྣང་དག་མི་དགོས་ཟེར། ང་ཚོ་དམག་དཔོན་ད་མི་འཇོན་ཐག་ཆོད་ཅིག་དངོས་གནས་ཡོད་པ་བློ་ཁོག་ཡོད་པ་ད་ག་ཆེན་རྒྱ་ཆེན་པ་ལྷ་བླ་མའི་ལུང་བསྟན་གྱི་འགྱུར་བའི་མི་ཞིག་བསྐོ་གི་ཡོད་ཅེས་ཨ་ནི་དགའ་ལྡན་ཚེ་དབང་དམག་ཁྲིད་བྱས་ཡར་ལ་ད་མངའ་རིས་ངོས་ལ་ཡར་དམག་ལ་དྭགས་མཐར་སྐྲོད་བཏང་ཡས་ཀྱི་དམག་ཡོང་རེད། ད་དང་པོ་ཐོག་མ་དེ། རྟ་དམག་ཤ་སྟག་བྱས་བྱས་ཁ་ཞལ་བྱང་ལ་ལོག་བྱས་ཕེབས་བྱས་དེ་རིང་དུ་དེ་ནི་ཁོ་རང་དེ་སོང་དང་ཨ་ད་བཀྲ་ཤིས་ལྷུན་པོ་ལ་ཡང་གཅིག་བཅར་བྱས་ཨ་ནི་པཎ་ཆེན་རིན་པོ་ཆེ་གཅིག་མཇལ་ཨ་ནི་ཡང་བཀའ་སློབ་ལམ་སྟོན་ཞུས། བཀྲ་ཤིས་ལྷུན་པོ་གི་ཆོས་སྐྱོང་སྲུང་མ་དེ་ཚོ་ཡར་གསོལ་འགྲོ་འཕྲིན་ལས་གནང་རོགས་བྱས་ཞུས་བྱས་འགྲོ་བསམ་བྱས་ཨ་ནི་ཁོ་རང་དེ་ནི་ཡར་ཕེབས་ཡོང་རེད། ཡར་ཕེབས་དུས་དམག་རྐྱང་དེ་དུས་ངོ་མ་དེ་སོག་དམག་རེད། ད་དེ་བྱས་ཡོང་དུས་དེ་དུས་ག་ཟེར་ན་མདའ་བྱས། ཨ་མདུང་བྱས་གྲི་བྱས་རྟ་དམག་ཤ་སྟག་ཡིན་དུས་ཀྱི་ཨ་ནི་དེ་ད་ཐང་དེ་ཚོ་འཛིང་དུས་ཀྱི་ལས་སླ་བོ་ཡོད་རེད། ལ་དྭགས་ལ་སྐད་ཅིག་སྐད་ཅིག་ཁོ་ཚོ་མདུང་རྩེ་གཅིག་པ་གི་སུག་རལ་གྲི་གི་གནམ་ཆར་གྱི་སད་གཏད་ཀྱི་མིག་གི་རྟ་ར་བོ་འོག་ལ་མནན་བྱས་ཡོང་དུས་ལས་སླ་བོ་ཨ་ལ་དྭགས་དེ་ནི་ཡང་བོད་ཀྱི་རེད། ཨ་ནི་ཁྱུག་དེ་མངའ་རིས་ས་ཆ་སླེབས་ཡོད་དེ། ཐོག་མ་དེ་ད་ལྟ་ཏི་པ་ལ་སླེབས་རེད། ཏི་པ་ཁྲོ་དཀར་པོ་གི་ཨ་ནི་ར་བ་དཀར་པོ་གུར་ཁང་གི་ནང་ལ་ཨ་ནི་ཕེབས་བསུ་ཞུས། ཨ་ནི་ཕེབས་བསུ་ཞུས་རྗེས་ད་དེ་དུས་ཨ་ནི་ཕེབས་བསུ་ཙམ་མ་ཡིན་ཨ་ནི་གཞོན་པ་ཕོ་གཞོན་དང་མོ་གཞོན་ཚང་མ་ཨ་ནི་ཡུལ་དེ་གི་ཆས་དང་གཟབ་མཆོར་བཏབ་ཕེབས་བསུ་ཞུས། ད་ཞལ་ལག་བཏང་བྱས་དེ་ནི་གཞོན་པ་བཟང་པོ་གིས་ཨ་ནི་དམག་རོགས་བཏང་གཞོན་པ། ད་ཚོ་ཚོ་གང་ཡོད་པ་གི་ཏི་པ་ཁུལ་གི་ད་དེ་ད་ལྟ་མངའ་རིས་སྨད་དུ་ཁེལ་ཡོང་གི་རེད། དེ་གི་དམག་ཆ་ཚང་བཏང་ནས་དེ་ནི་ཡར་ཡོང་བྱས་ནས་ཨ་ནི་ད་ལྟ་ཆོས་འཁོར་སླེབས་འདུག་གི་ཨ་ནི་ཆོས་འཁོར་དུ་བ་ཡང་ཞུ་དཔོན་འོ་ད་ད་ལྟ་ཨ་ཅེ་དཀོན་མཆོག་ཟེར་ད་ན་ནིང་2019ལོ་དེ་ཨ་ནི་དེ་གྲོངས་སོང་། འོ་ཁོ་རང་གི་ཤོག་ཁ་དེ་དེ་ནི་ཡང་རོགས་པ་ཞེ་པོ་བྱས། དེ་བྱས་དེ་ནི་ཡང་དམག་ཟིང་དུས་ལ་དྭགས་ཀྱི་དང་པོ་དེ་བས་འུ་ཤོ་ག་ལ་གང་འཚམ་བྱས་ཡོད་རེད། ང་ཚོའི་དམག་ཐོབ་སོང་ན་ཨ་ནི་ལ་དྭགས་རྒྱལ་པོ་གི་ཨ་ནི་ཆིབས་རྟ་དེ་ལྷ་ས་རྡོ་རིང་ལ་བཏགས་པ་ཡིན། ཁྱེད་རང་ཐོབ་སོང་ན་ཨ་ནི་ལ་དྭགས་ཀྱི་གླེ་ཨ་ནི་ཕོ་བྲང་སེང་གེ་དཀར་མོ་མདུན་དེ་ལ་བཏགས་བྱས་བྱས་དེ་རེད། བྱས་ད་དེར་དམག་རྒྱབ་ཡར་ཡར་ཡོང་བྱས་ཡོང་བྱས་ད་རྡོ་རྗེ་གདན་ཁུལ་དེ་ཡར་ཡོང་བྱས། རྒྱལ་རྩེ་གི་དཔྱིད་ཀ་དེ་ལ་ཨ་ནི་གངས་རིན་པོ་ཆེ་སྐུ་མདུན་སླེབས་དུས་ད་དཔྱིད་ཀ་ཆགས་ཚར། ལ་དྭགས་ད་དེ་དུས་སྟོད་ལ་ད་ག་ས་ལ་དྭགས་མང་ཆེ་དེ་ཐང་ལ་ད་འཛིང་ལས་སླ་བོ་དེ་དེ་ནི་དགོན་པ་ཨ་ནི་ད་རྫོང་ད་དེ་ཚོའི་ནང་ལ་ཡིབ་བསྡད་ཀྱག་ཚར་དུས་ཀྱི་དམག་སྟོན་ཡས་ཁག་པོ་ཞེ་པོ་ཆེ་ཙང་ཨ་ནི་དེ་ནི་གི་རྟ་དེ་ཚོ་ཆེ་ད་དཔྱིད་ཀ་ནི་ཁག་པོ་ཡོད་དུས་དེ་ང་ཚོས་རྒྱབ་བསྡད་ཞུ་ཨ་ནི་བོད་གཞུང་ལ་མར་ཁ་དེ་སྙན་ཞུ་ཞུས་བྱས་དམག་རོགས་བཏང་རོགས་བྱེད་ཞུས་རེད། ད་ད་ལྟ་དེ་དར་ཆེན་སྣང་རྩེ་ཐང་དེ་ལ་ཐང་ཆེན་པོ་གསུམ་ཡོད་རེད། ད་གཅིག་ནི་མིང་དེ་དྲན་མ་སོང་། སྦོམ་གདུང་གཞུང་ཟེར་དེ་མར་འོག་དེར་ཡོད་རེད། དེ་ནི་སྒང་དེ་གསེར་གཞོང་ཐང་བྱས་ཐང་ཚང་མ་འདྲེས་ཡོད། ང་ཚོའི་ཐང་ཚོ་མུ་མཐའ་མེད་པའི་ཐང་རེད། ད་དེ་དཔེར་ན་བལ་ཡུལ་དང་ཀ་ཐ་མན་ཌུ་ནང་བཞིན་ཐང་ཆེན་པོ་དེ་འདྲ་རེད། བྱས་ད་དེ་ལ་དེ་དུས་རྟ་དམག་25000ཡོད་རེད། 25000། ད་དེ་དེ་ཀྱང་ད་སྡེ་པ་གཞུང་ལ་ཡང་དམག་ནོར་བཏང་ཟེར་ཏེ་དམག་ནོར་དེ་ཁོ་ཚོ་དམག་ཤོག་ཁ་ཤས་ཤོག་ད་ངས་ཁ་ཤས་ཙམ་དྲན་དགོས་ཕལ་ཆེར་མི་འདུག་ཨ་ནི་ཡངས་པ་ཅན་གྱི་ངམ་ལུང་པ། ད་ངམ་ལུང་པ་གི་རྒྱུད་པ་དེ་ད་ལྟ་འདི་རེད། ཁང་ཆེན་ནས་བསོད་ནམས་རྒྱལ་པོ་རེད། དེ་གི་དམག་ཤོག་ཅིག་བྱས། ཨ་ནི་དེ་ནི་གི་མི་དབང་པོ་པད་མ་རྒྱལ་པོ། པད་མ་རྒྱལ་པོ་དེ་ཕོ་ལྷ་གི་ཡབ་དེ་རེད། དེའི་དམག་ཤོག་ཅིག་བྱས། ཨ་ནི་ཡུལ་ནག་རོང་ནས་ཀོང་པོ་ཨའུ་བཀྲ་ཤིས། ད་ཀོང་པོ་ཨའུ་བཀྲ་ཤིས་རྒྱུད་པ་དེ་ད་ལྟ་ཉི་ཁྲི་དབང་རྒྱལ་འདུག་བ། འོ་དེ་ཚོ་རེད། དེ་གསལ་པོ་བཤད་ཡོད་རེད། དེ་ནི་ར་སོ་རིག་འཛིན་གྱི་དམག་ཤོག་ཅིག་ཨ་ནི་དེ་ནི་རྒྱལ་རྩེ་རྗེ་དྲུང་གི་དམག་ཤོག་ཅིག་ད་ད་དུང་སྤོམ་ཁ་ག་ཅེ་དམག་ནོར། དམག་ཤོག་དེ་ལས་ད་དེ་དུས་ཨ་ནི་མངའ་རིས་ནས་ད་ད་ལྟ་འོག་ནས་ཡ་ད་ལྟ་སྤྲུལ་པ་ཁྲོ་དཀར་པོ་གི་སྐྱོ་ཁ་དེ་ནས་ཡ་དམག་ནོར་ཡོད་རེད། དམག་རོགས་ཡོད་རེད། ཨ་ནི་ཆོས་འཁོར་དཔོན་གྱི་དེ་དམག་རོགས་རྒྱུད་པ་ཡོད་རེད། ད་དེ་འབྲོག་པ་ཚང་མའི་ནང་ནས་དམག་མང་ལམ་ད་མང་ཡུལ་ལ་མ་ཐོབ་པའི་གི་གཞོང་པ་བཟང་པོ་སོན་བཟང་པོ་ཨ་ནི་རྡོ་བ་བཟང་པོ་ཨ་ནི་རྒྱགས་པའི་ཚང་མ་བསྐུར་བྱས་དམག་རོགས་ག་ཅན་ཅོག་བྱས། དེ་ནི་ད་ལྟ་མངའ་རིས་སྟོད་ཀྱི་དཔོན་དྲུག་ད་ད་ལྟ་སོ་སོ་དཔོན་དང་ཆུ་སྟེགས་དཔོན་དང་གནམ་རུ་དཔོན་དང་འབྲོང་པ་དཔོན་དང་རུ་ཐོག་རྡོ་ཁལ་དཔོན་ཟེར་ད་དེ་ཚོ་དཔོན་དྲུག་གི་ཤོག་ཁ་དང་དེ་མངའ་རིས་ཀྱི་མི་ཕོ་གཞོན་ཚང་མ་བྱས་བྱས་ད་མཐའ་མ་དེ་དམག་50000་རྟ་དམག་50000་དེ་ཐང་དེ་འཛོམས་རེད། ད་དེ་ཐང་དེ་འཛོམས་བྱས་ད་ག་རེ་བྱུང་འདུག་ཟེར་དམག་བྱས་ཁོ་ཚོ་ཚོགས་འདུ་གི་ད་གནས་སྐབས་ཅིག་སྒུག་བསྡད་ན་ལ་དྭགས་ཚང་མ་ད་ལྟ་རྫོང་དང་ཁང་ག་ཚད་དགོན་པ་དང་བྲག་ཕུག་ནང་ཡིབ་ད་ཉི་མ་གཅིག་ཁོ་ཚོ་རྒྱགས་པའི་ཆེད་འུ་ཐུག་ཅན་དོན་ལས་མི་ཡོང་བས་དེ་མ་གཏོགས་གཞན་ང་ཚོ་བརླག་དགོས་མ་རེད། ཁོ་ཚོ་ནི་སྦུག་ལ་འཛུལ་བྱས་ནས་ཀྱི་ཨ་ནི་ད་རྒྱག་ཡས་གང་ཡོད་རྒྱག་པ་རེད། ང་ཚོ་གི་ཨ་ནི་མགོ་ཡུག་སུ་ཡུག་དང་ལག་པ་ཡུག་སུ་ཡུག་མི་གཏོང་ཟེར་དེ་ག་ཡོང་གི་མི་འདུག་ག་འདྲས་ཟེར་ཟེར་ཚོགས་འདུ་ཚོགས་འདུ། ད་ཚོགས་འདུ་ཚོགས་ནས་ང་ཚོ་ག་ཚོད་ལྷ་བླ་མ་ལ་ལུང་ཞུ་དུས་བྱས་ཙང་ད་རླུང་རྟ་དར་འཛུགས་བྱེད་དགོས་ཡས། མཚོ་མ་ཕམ་གྱི་གླུད་གསོ་དགོས་ཡས། འོ་ད་དེ་འདྲ་མང་པོ་འདུག་དེ་ཚོ་བྱེད་ཟེར་དུས་དེ་བྱས་ནས་ཀྱི་ཨ་ནི་བྱས་ཙང་ཟླ་བ་4་པའི་ཚེས་15འི་ཉིན་མོ་དེ་ལ་ཀྱི་ཨ་ནི་དེ་ད་ལྟ་དར་ཆེན་དེ་ཐང་དེ་དར་ཆེན་བཙུགས་རེད། དེ་ནི་མཚོ་མ་དྲོས་ལ་ད་གླུད་རྫས་ཚང་མ་བསྐུར་གླུད་གསོ་བྱེད་དུས། ད་སོས་དཀྱིལ་ནས་ཨ་ནི་སྤྲིན་དཀར་པོ་ནམ་མཁའ་ལ་ཡར་མཆོངས་བྱས་དེ་གངས་རིན་པོ་ཆེ་ངོ་ཅོག་ཕུལ་བྱས་སྤྲིན་དཀར་པོ་གླང་ཆེན་ནང་བཞིན་བྱས་བྱས་ཨ་ནི་གངས་རིན་པོ་ཆེ་དབུ་རྩེ་ལ་ཨ་ནི་ཆས་དེ་གཡུག་པ་ནང་བཞིན་གྱི་དེ་འདྲའི་རྟགས་བཟང་པོ་དེ་འདྲ་བྱུང་བྱས་བྱས་དེ་ནི་དེའི་མ་ཚད་ལྷ་བླ་མའི་ལུང་བསྟན་གྱི་ཨ་ནི་སྟག་ལ་ཁ་ལ་གི་གངས་དེ་ལ་གི་སྟག་ལ་ཁ་དགོན་པའི་གངས་དེ་ལ་མི་དཀར་པོ་ཞིག་དང་འོག་དེ་དགོན་ཁ་དེ་རྟ་དཀར་པོ་ཞིག་འདུག་པ་དེ་དེས་དེ་ཡོད་ན་དམག་བརྒྱབ་ན་འགྲིག་རེད། དེ་མེད་ན་གནས་སྐབས་ཐང་ཞིག་དེ་ཡོད་པ་དེ་ཨ་ནི་མི་དཀར་པོ་ཅིག་ད་སོང་སྟག་ལ་ཁ་སོང་གངས་དེ་བཞེངས་བསྡད་པ་དང་ཨ་ནི་འོག་དེ་རྟ་དཀར་པོ་རྟ་དཀར་དེ་མིང་ཚོ་མཐོང་བྱས་ད་དེ་འདྲ་འདུག་ཟེར་ཏེ་དེ་ནི་ཁོ་ཚོ་དམག་རྒྱག་ཡིན་ད་ཡང་གི་དམག་ས་རྒྱག་ད་ལ་དྭགས་མ་ཚང་མ་ལ་དྭགས་མ་བཏང་སྤུས་ཁོག་ཡོད་རེད་པ། བྱས་ཙང་འགྲོ་དུས་དེ་ནི་ཁོ་ཚོ་བགོ་བཤའ་རྒྱག་དམག་བགོ་བཤའ་རྒྱབ་བྱས་འགྲོ་དུས་ད་ཕྱོགས་བཞི་དེ་དུས་ཀྱི་རྟ་དམག་50000་ཡོད་དུས་ཀྱི་ཨ་ནི་ང་ཚོ་ནམ་མཁའ་ལ་ད་ད་ལྟ་བྱ་ངང་པ་དང་ཁྲུང་ཁྲུང་རྒྱ་མཚོ་ལ་ཉ་ཟ་ག་མཆོང་དགོས་འདུག་པ། དེ་ནང་བཞིན་བྱས་བགོ་བཤའ་རྒྱབ་བྱས་ཨ་འཇིག་རྟེན་ས་ལ་དེར་མི་ཆགས་བྱས་བྱས་ངལ་རྩོལ་མེད་པ་བྱས། མཆོང་བྱས་བགོ་བཤའ་རྒྱབ་ཕྱིན་པ་རེད། དེ་དགའ་ལྡན་ཚེ་དབང་རང་གི་ཨ་ནི་དམག་ཤོག་དེ་ད་ལྟ་དེ་ཁྲིད་ཆོག་བཀྲ་ཤིས་སྒང་ག་བཀྲ་ཤིས་སྒང་དེ་དུས་ལ་དྭགས་ཀྱི་དམག་སྒར་ཨེ་ཏིག་མི་ཏིག་ཅིག་དེ་དུས་བཀྲ་ཤིས་སྒང་ནང་འཛུལ་ཡོད་རེད། ད་དེ་ཡར་བྱས་དུས་ཟླ་བ་5་པའི་བོད་ཟླ་5་པའི་ཚེས་4་གི་མཚན་ལ་ཨ་ནི་ནུབ་བྱང་མཚམས་དེ་ལ་གི་དགའ་ལྡན་ཕོ་བྲང་ག་ཚད་དགའ་ལྡན་ཚེ་དབང་དམག་དེ་འབྱོར་བྱས་བསྡད་བསྡད་དུས་ཨ་ནི་ཞོགས་པའི་ཐོ་རངས་སྐྱབས་མདའ་བཏང་ཡོང་སྐབས་ལ་ཨ་ནི་མདའ་བརྒྱབ་བྱས་བྱས་ནམ་ལངས་བྱས་ཉི་མ་ཤར་ཡོང་སྐབས་བཀྲ་ཤིས་སྒང་དགོན་པའི་སྒང་ཨ་ནི་བཀྲ་ཤིས་སྒང་གི་དགོན་པའི་རྒྱལ་མཚན་མར་ཕབ་བྱས་ཕབ་ཐུབ་བྱས་ཨ་ནི་ལ་དྭགས་དམག་དེ་མགོ་སྒུར་ཨ་ནི་དགའ་ལྡན་ཚེ་དབང་རྟ་ཞོན་ཞོན་ཡར་རྒྱུག་བྱས་དགོན་པའི་སྦུག་ཁྱམས་རའི་བར་གྱི་རྟ་ཞོན་ཞོན་རྒྱུག་དེ་ནས་ཡར་ཐོག་ཁར་འཛེགས་བྱས་ཨ་ནི་བཀྲ་ཤིས་སྒང་གི་དགོན་པའི་སྒང་ལ། དར་ཆ་ཐོབ་པའི་དར་ཆ་བཙུགས་པའི་སྐབས་ལ་ཨ་ནི་ཉི་མ་ཤར་ཡོང་བྱས་དེ་ནི་བྱས་ཙང་ད་ལྟ་1958་ཀྱི་བོད་ཟླ་5་པའི་ཚེས་5་བར་ལ་བྱས་ཙང་བཀྲ་ཤིས་སྒང་སྒང་དེ་ལ་ཡང་དེ་དགའ་ལྡན་ཚེ་དབང་ཐོབ་པའི་དམག་དར་དེ་ཚོ་བཙུགས་ཡོད་རེད། ད་དེ་ནི་དམག་རྒྱབ་བྱས་ཕྱིན་བྱས་ཨ་ནི་ལ་དྭགས་ཀྱི་གླེ་སོགས་བསྡུས། ཨ་ནི་ལ་དྭགས་ཀྱི་རྒྱལ་པོ་ཕ་ཕྱོགས་ད་ལྟ་ཏོག་ལ་བཞུགས་བྱས་ཨ་ནི་ད་དམག་མཚམས་ཅིག་བཞག་བྱས་ཨ་ནི་དེ་ང་ཚོ་པི་ཏོག་དང་དེ་ཚོ་ལ་བོད་པའི་དམག་བཞག་དགའ་ལྡན་ཚེ་དབང་རང་སོ་མངའ་རིས་ལ་ཕེབས་བྱས་འཛིན་སྐྱོང་སྤེལ་གསུམ་བྱེད་དགོས་ཀྱི་ཡོད་རེད། དགོན་པ་ཚང་མ་གཏོར་གྱི་ཡོད་རེད། ཨ་ནི་རྫོང་ཚང་མ་གཏོར་གྱི་ཡོད་རེད། ད་དེ་ཚོ་ཅིག་ཉམས་གསོ་བྱེད་དགོས་ཡོད་རེད། ཆོས་ཕྱོགས་ཀྱི་མཛད་སྒོ་སྤེལ་བྱས་སོ་ཕེབས་རེད། ཨ་ནི་ལ་དྭགས་རྒྱལ་པོ་གི་ཐོབ་རྒྱལ་སྐོར་རྒྱལ་སྐོར་གྱི་ཁ་ཆེ་ལ་མ་ཡང་མགོ་བཏགས་ཞུས་གསེར་དངུལ་འདི་ཚོ་ཕུལ། ཐོབ་རྒྱལ་སྐོར་རྒྱལ་མཚན་ལ་ བོད་པའི་དམག་རྒྱབ་བྱས་ད་ལྟ་དཔེ་ཐོག་ལ་དམག་སྒར་ཡོད་པ་དེ་ཚོ་མཚན་གཅིག་ལ་བཅོམ་བྱས་སོག་པོ་ཚང་མ་མར་འཇུས། བོད་པ་ཚང་མ་འཇུས་བྱས་མར་ཁྲིད། སོག་པོ་དེ་ཚོ་གིས་ཨ་ནི་ཁྱེད་ཚོ་ཇུས་མེད་ཇུས་གཏོགས་གར་བྱུང་བྱས་ཨ་ནི་ཕོ་མཚན་ཡང་སྤགས་པའི་སྐད་ཆ་ཡོད་རེད། དེ་བྱས་བྱས་དེ་ནི་ད་ཕར་རྒོལ་གྱི་དགྲ་བོ་མེད་པར་ཚུར་རྒོལ་གྱི་དགྲ་བོ་སྙིང་གི་ཚེར་མ་ཡིན་བྱས་ཨ་ནི་དམག་བཏབ་པའི་ཡང་བསྐྱར་87་ནས་བྱས་བྱས་ཨ་ནི་88་བར་བརྒྱབ་བྱས་88་ལོ་དེ་ཨ་ནི་གཞི་ནས་བོད་གཞུང་གི་འབྲུག་མི་དབང་ག་ད་ལྟ་ང་ཚོའི་ཞབས་དྲུང་ངག་དབང་རྣམ་རྒྱལ་ལ་དྭགས་ཡ་ཕེབས་ནས་ཨ་ནི་ཆིངས་འགྲིག་ཟེར་དུས་ཨ་ནི་ཆིངས་འགྲིག་རེད། བྱས་ཙང་ལ་དྭགས་ཀྱི་ག་རེ་བྱོས་ཟེར་ན། ད་ལྟ་དུས་བོད་པའི་དམག་གིས་ད་ལྟ་ལ་དྭགས་རྡ་ར་ཟེར་མཁན་འདུག་བ། དེ་ཚོ་དེ་མདའ་བརྒྱབ་བྱས་ར་བ་ནང་བཞིན་ཟེར་ག་རྡ་ར་བར་དེ་བརྗོད་ཡོད་རེད། ད་དེ་ནི་ཁོ་ཚོས་ད་ཞབས་དྲུང་ངག་དབང་རྣམ་རྒྱལ་ཁྱེད་རང་ནི་ང་ཚོའི་ད་རྩ་བའི་བླ་མ་རེད། བྱས་ཙང་དེ་ཚ་ཡིན་དུས་ཀྱི་ང་ཅག་ལ་དྭགས་ལ་སྡུག་ག་ཅིག་མ་གནང་རོགས་ཞུས། དེ་དེ་བཞིན་གྱི་བོད་པ་ལ་ཡང་སྡུག་ག་ཅིག་མི་བྱེད་རོགས་ཞུས། ང་ཚོ་གཉིས་བཟང་འགྲིག་ཡག་པོ་ཅིག་ཨ་ནི་མ་འོངས་པ་ང་ཚོ་འཛིང་རེས་ཐུག་ཅིག་དམག་འཛིང་རྒྱག་མི་དགོས་ཅིག་ཁྱོད་སྐྱབས་འཇུག་གནང་རོགས་ཞེས་ཞུས་དུས་ཨ་ནི་དེ་ཙང་ཀ་ད་ཞབས་དྲུང་ངག་དབང་རྣམ་རྒྱལ་གྱིས་བཀའ་མོལ་གནང་བྱས་དེ་ནི་སྔར་སྐྱེ་ལྡན་ཉི་མ་མགོན་གྱིས་ཨ་ནི་རྩེ་གསུམ་ལ་བདེ་མཚོ་དགོན་དང་། ག་ཚད་རིག་པ་དགོན་དང་ད་བཀྲ་ཤིས་དགོན་གཉིས་ལ་ས་མཚམས་སྔར་གྱི་ས་མཚམས་ད་རང་བཞག་བྱས་དེ་བྱུང་རེད། བྱས་ཙང་ད་འདི་ནི་བྱས་ནས་ཀྱི་81་ལོ་དེ་ཐོག་མ་དེ་བཙུགས་རེད། དེ་དུས་དར་ཆེན་དེ་ཚེས་ག་ཚོད་ལ་ཧ་གོ་མ།82་ལ་ཡང་བསྐྱར་དམག་ད་དེ་ག་ཚད་དམག་དེ་དུས་ཐོབ་ཡས་མ་རེད། དམག་ཐོབ་ཡས་ལ་ཨ་ནི་འབྲུག་འཕྲིན་ལས་གསལ་རོགས་བྱེད་བྱས་བྱས་དར་ཆེན་དང་པོ་བཙུགས་རེད། ད་མཇུག་མཇུག་དེ་ད་དེ་དམག་ཐོབ་པའི་གི་ཨ་ནི་བྱས་ཙང་ད་ཐོབ་པའི་གི་ཝིག་ཊོ་རི་པོལ་ཟེར་མ་རེད་པས། ཕི་ལེག་པོལ་དེ་བྱུང་བ་རེད། ད་བྱས་ཙང་ཀ་དེ་དེ་རིང་དེ་མཚམས་ཡིན། ད་དེ་བྱས་ཙང་དེ་ལོ་རྒྱུས་དེ་དེ་བྱུང་རབས་དེ་ད་རྗེས་མ་གཟའ་ལྷག་པ་དེ་ལ་ཨ་ནི་དར་ཆེན་དེ་གི་ཁྱད་ཆོས་ག་འདྲ་ཡོད་མེད། དར་ཆེན་45འི་སྐབས་ལ་བྱེད་སྒོ་ད་མཛད་ད་ག་རེ་བྱེད་སྒོ་རྣམ་གསུམ་དེ་ཞུ་ཆོག་པ་ཞེས་ཞུས་ཏེ་ཨ་ནི་ཐུགས་རྗེ་གནང་། སྙན་པོ་བྱུང་ཡོད་ན་ཚང་མས་ཁྱེད་ག་ཚད་བརྒྱུད་སྐུར་གནང་ན་བརྒྱུད་སྐུར་གནང་། དགའ་རྟགས་སྐྱོན་ན་དགའ་རྟགས་སྐྱོན། མཆན་རྒྱག་དགོས་ན་མཆན་རྒྱག་རྩེ་ལ་མ་རྩེ་བྱུང་ཡོད་ན་ཨ་ནི་ཡང་དེ་ག་འདྲ་ག་འདྲ་ཟེར་དྲི་བ་ཡོད་ན་ང་དྲི་བ་ལ་ལན་བཏང་ཡིན་དགའ་བོ་ཡོད། ཁྱེད་ད་ལྟ་ངས་ཕར་ཐུང་ཐུང་བཤད་དུས་ལམ་སང་ཆ་ཚང་ཅིག་ངས་ཡོང་གི་མི་འདུག་ཚང་མ་སྤྲད་ཚར་ལ་སྙན་པོ་ཡོད་རེ་བ་ཡོད།